བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ། ཁྱེད་རང་ཚང་མ་བདེ་པོ་ཡིན་ཤག་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ཁ་སང་ནས་ངས་ད་བརྙན་ཐུང་བཟོ་བཟོ་བསམ་ནས་ང་ཏིས་ལས་ཀ་འགྲོ་དོན་འདི་བར་ལ་དུས་ཚོད་འགྲོ་ཞིག་རག་མ་སོང་ར། ངས་སྙིང་ཐག་པ་ནས་ཁྱེད་རང་ཚང་མ་དགོངས་དག་ལབ་ཡིན་ར། ཁྱེད་རང་ཚང་མ་ང་ལ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ལ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་ར། ཨ་ནི་ཁ་སང་ངེད་ཀྱིས་སྤྱི་བཏང་ཁ་སང་བརྙན་ཐུང་ཅིག་བཟོས་ཡོད་ར། ཁ་སང་ང་ཚོ་ག་ལབ་དགོས་རེད། ང་ཚོ་ཕ་ཡུལ་གཅིག་པ་དེ་འདྲ་ཕང་ཉིན་ལ་ནི་དུས་ཆེན་ཞིག་འདུག་ར། འོ་དེ་ཉིན་མོ་དེ་ངས་བརྙན་ཐུང་ཅིག་བཟོས་ཡོད་དེ། དེ་ཉིན་མོ་དེ་ལ་བརྙན་ཐུང་ལ་ངས་ད་དེ་འདྲ་ཁ་ཤས་ཀྱིས་ལྟ་ཡོད་ན། ངའི་བརྙན་ཐུང་འདི་ཏིས་ནམ་དུས་ངས་ཀྱི་བརྙན་ཐུང་བཟོ་དུས་ཙམ་པ་ལ་གཞས་འདྲ་ཞིག་བཏང་བཞག་ཡོད་རེད་རྒྱབ་ལ་ཡོད། ཁ་སང་ངས་གཞས་དེ་མེད་པ་བཟོས་ཡོད། ཁ་ཤས་བསམ་པ་ལ་སྟོང་པ་འདྲ་རེད་ཤག་ག་ཡིན་ན་བསམ་རེད། སྐད་ཆ་ཡི་མེད་རེད། ག་ཡིན་ན་བསམ་ཡོད་ཀྱི་ར། དེ་དུས་ང་ལ་འདི་སླེབས་སོང་། ཡུ་ཊུབ་ནས་ཡོད། ཀོ་པི་རའིཊ་འདྲ་ཅིག་སླེབས་སོང་ར། ཀོ་པི་རའིཊ་ལབ་ན་ད་གཞས་འདྲ་ཅིག་ད་ངས་གཞས་དེ་བེད་སྤྱོད་བཏང་ར། འདི་སླེབས་ཡོད་སྲིད་ཀྱི་ར། ཨིན་འདྲ་འདྲ་ཅིག་སླེབས་སོང་ར། ཨ་ནི་ངས་གཞས་དེ་མེད་པ་བཟོས་ཡོད་ར། ཡང་ཁ་ཤས་སྟོང་པ་ལ་ག་ནས་བསམ་ཡོད་ར། སྤྱིར་བཏང་ང་བརྙན་ཐུང་བཟོ་མཁན་གསར་པ་ར། ཨ་ནི་ཡུ་ཊུབ་ནང་ལ་ད་ང་རང་ད་ཅིག་གསར་པ་འདྲ་ཅིག་ར། འོ་དེ་བསམ་པ་ལ་ཨ་ནི་ང་ག་རེ་ཡིན་མིན་ཧ་གོ་མ་སོང་ར། ཡིན་ནའི་ད་ང་རང་གིས་ད་གཞས་དེ་མེད་པ་བཟོས་ཡོད་ར། ད་ག་ལེ་ག་ལེ་ད་བརྙན་ཐུང་བཟོས་བཟོས་མི་ལ་ཡ་དེ་ཡར་རྒྱས་འགྲོ་ཡ་ཡོད་ར། ཨ་ནི་ཡང་ཧ་གོ་འགྲོ་ར། ཅིག་ཅིག་ལ་སྐད་ཆ་བཤད་ནས་ཡོད། འོ་འདི་བྱས་ནས་ཨ་ནི་འདི་འདྲ་ཆགས་སོང་ར། ཨ་ནི་ངས་སྙིང་ཐག་པ་ནས་དགོངས་དག་ལབ་ཡ་ཡིན་ར། ཨ་ནི་དེ་རིང་ང་རང་གི་བརྙན་ཐུང་བཟོ་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན། ད་ཁ་སང་སྔོན་མ་ངེད་ཀྱིས་བཤད་པ་ནང་བཞིན་ཇམ་མུ་ཀ་ཤི་མིར་སློབ་གྲྭ་ནང་ལོགས་ལ་ཨ་ནི་ང་རང་གི་ད་བོད་ནང་ལ་ཡོང་རྒྱུ་གི་ང་རང་གི་ད་ལོ་རྒྱུས་ཏོག་ཙམ་ཅིག་ངས་མར་མདོར་བསྡུས་ཅིག་བཤད་ཡོད་ར། དེ་སྔོན་ནས་ཡོད། ང་རང་གི་བརྙན་ཐུང་སྔོན་དེ་ལ་བཤད་ཡོད་རེད། ད་དེ་རིང་ངས་ག་རེ་བཤད་སྙིང་འདོད་སོང་ལབ་ན། ད་ང་རང་རྡ་རམ་ས་ལ་ད་2011ནས་རྡ་རམ་ས་ལ་བསྡད་ར། 2011ནས་ད་ལྟ་བར་དུ་2024བར་ད་ཡོད། ང་རྡ་རམ་ས་ལ་ད་སླེབས་ནས་ཡོད། ང་དཔེ་དགའ་བོ་བྱུང་སོང་། གོང་དེ་ན་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་བཞུགས་ས་ག་རེ་ད་ག་བ་ཡིན་ན་ང་རང་ཚོ་བོད་པ་རྐྱང་རྐྱང་ཅིག་སྤྱི་ཚོགས་ཅིག་ནང་ལ་བསྡད་དུས་ཙམ་པ་ལ་དཔེ་དགའ་བོ་བྱུང་། ག་བ་འགྲོ་ན་ད་དཀའ་ངལ་འཕྲད་ན་སོ་སོ་བོད་པ་མི་རིགས་ཅིག་ཡོད་ར། སུ་ལ་ལབ་ན་ཡང་ང་ཚོ་བོད་པ་ལབ་ཡ་དེ་རོགས་པ་མ་བྱེད་པ་དེ་ཡིན་མ་ར་ཡ། དཔེ་དེ་ནང་རྡ་རམ་ས་ལ་སླེབས་ར་ང་ཡོད་དགའ་བོ་བྱུང་སོང་། དེ་ད་ང་རང་རྡ་རམ་ས་ལ་སླེབས་དགོས་ད་ཇམ་མུ་ཀ་ཤི་མིར་ནས་མར་རྡ་རམ་ས་ལ་སླེབས་ར། དེ་སུའི་ཐུགས་རྗེ་བཀའ་དྲིན་ལ་རེད་ལབ་ན། ཨ་ནི་UTC རྒན་ལྷག་པ་ལགས་ཀྱི་བརྒྱུད་ནས་ང་ད་མར་སླེབས་ར། རྒན་ལགས་ཐུགས་རྗེ་ལ་བཀའ་དྲིན་ལ་ད་ནི་ང་རྡ་རམ་ས་ལ་མར་སླེབས་རེད། རྡ་རམ་ས་ལ་སླེབས་ནས་ཨ་ནི་ང་ཚོ་ད་ག་ལབ་དགོས་རེད། རྒན་ལྷག་པ་ལགས་ཀྱི་ཨ་ཁུ་ལགས་སྐུ་ངོ་ཨ་ཏི་ཤ་ལགས་ཀྱི་ཨ་ནི་ནང་ལ་ཉར། རྒན་ལགས་ཀྱིས་ང་ལ་སྙིང་རྗེ། རྒན་ལགས་ལ་སྤྱིར་བཏང་ང་ལས་ཀ་ཟེར་དམིགས་བསལ་བྱེད་དགོས་མ་རེད། རྒན་ལགས་ལ་ཞོགས་ཇ་འདྲ་དེ་བཟོས། ཨ་ནི་གཙང་མ་འདྲ་དེ་བཟོས། དེ་འདྲའི་འདྲ་ནི་རྒན་ལགས་ང་གླ་སྤྲད་ཀྱི་ཡོད་རེད། ད་ར་རྒན་ལགས་ནང་བསྡད་ན་ཡོད། ཨ་ནི་རྒན་ལགས་ཡིན་སྙིང་རྗེ་ང་ལ་དཔེ་ཡག་པོ་བྱས་སོང་ར། ལས་ཀ་ཟེར་དམིགས་བསལ་ཡོད་མ་རེད་ར། ཨ་ནི་ང་ལ་ད་དུང་དཔེ་ཡག་པོ་བྱས་སོང་། ད་ཚགས་པར་ཀློག་ཡ་ཡིན་ན་རེད། ད་དེབ་ཀློག་ཡ་ཡིན་ན་རེད། ག་རེ་ཡིན་ན་ཀློག་ལབ་ཡོད་རེད་རྒན་ལགས་ཡོད། གླ་ཆ་ཡི་སྤྲད་ཀྱི་རེད། གཟའ་ཉི་མ་འཆམ་འཆམ་བཏང་གི་རེད། ཨ་ནི་ག་རེ་བ་ལ་དཔེ་མཛོད་ལ་སྐོར་ར་བཏང་གི་རེད་ར། དེ་དུས་ཉིན་མོ་དེ་ལ་ང་རྒན་ལགས་དངོས་གནས་ཁོ་རང་རྒན་ལགས་ང་ལ་དཔེ་ཡག་པོ་གནང་སོང་། དེ་དུས་ང་དཀའ་ངལ་འཕྲད་པའི་སྒང་ལ་རེད། རྒན་ལགས་ང་དཔེ་ཡག་པོ་གནང་སོང་ར། དེ་རྒན་ལྷག་པ་ལགས་དང་སྐུ་ངོ་ཨ་ཏི་ཤ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་དཔེ་ཡག་ད་ག་ལབ་དེ་དུས་ཉིན་མོ་དེ་ང་དཔེ་ད་གཟུགས་པོ་ཡག་པོ་གསོས་སོང་ལ། ད་ག་ལབ་ང་རང་གི་ད་རང་དབང་རག་སོང་བསམ་ཡས་བྱོས། ད་མར་སྤྱི་ཚོགས་ནང་མར་ཐོན་ཐུབ་ར། ད་ཡིན་ནི་མ་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་རྒན་ལགས་གཉིས་ལ་ཐུགས་རྗེ་གནང་ཟེར་ལབ་ཡིན་སྙིང་ཐག་པ་ནས་ཡོད། དེ་རྗེས་ལ་ང་ཟླ་བ་8རྒན་ལགས་ནང་ལ་བསྡད། དེ་རྗེས་ལ་ང་མར་ཐོན་རེད། ང་རང་ཡོད། མར་ཐོན། ཨ་ནི་ང་འདི་ལ་འགྲོ་རེད། མེག་ལོར་ལ་འགྲོ་ཡིན་པ། ལས་ཀ་འཚོལ་ག་འགྲོ་ཡིན། ས་ཆ་ག་ས་ག་ལས་ཀ་འཚོལ་ཡིན་པ། ལས་ཀ་འཚོལ་ལས་ཀ་འཚོལ་དེ་ཚེ་མ་མེག་ལོར་འདི་ཞེ་པོ་ཞེ་པོ་རྒྱུས་མེད་དེ་དུས་ཡོད། ཚང་མ་ལས་ཀ་འཚོལ་དུས་ཨ་ནི་རྗེས་ནི་ང་དེ་འདྲ་བ་སུ་ལམ་ཁ་གི་ཧི་མ་ལ་ཡ་རེ་སི་ཊོ་རན་ཡོད་ར། ཧི་མ་ལ་ཡ་རེ་སི་ཊོ་རན་དེ་འདྲ་འཇིགས་མེད་རྒྱ་ཆེ་ཟ་ཁང་ཅིག་ཟིན་འདུག་སྔོན་མ་འདི་སྐས་འཛེག་ཐ་ནས་འགྲོ་དུས་ཚང་མ་ཚང་མ་ལོ་འདི་རེད། སྟོང་པ་སྟོང་རྐྱང་རེད། ཨོ་པན་རེད་ར། ད་སུ་ཡོང་འགྲོ་རེད། གེ་ཊི་རེད་མེད་བསམ་སོང་ར། འདི་དུས་ང་འདི་ནང་ལ་ལས་ཀ་འཚོལ་ནས་སྒོར་མོ་2000འགྲོ་ཞིག་གླ་ཆ་སྤྲད་སོང་ར། འདི་བདེན་པས་ལབ་སོང་ར། ང་ལས་ཀ་འགྲིག་ས་ལས་ར་རག་ན་འགྲིག་ས་ལེན་པ། ང་འདི་ལ་བསྡད་ཡིན་ར། ང་ཉལ་ས་དེ་འོག་ལ་ཟ་ཁང་གི་འོག་ལ་མར་བབས་ས་ཡོད་ར། འདི་ལ་ཡོད་སོ་ཕ་ཡོད། སོ་ཕ་སྒང་ལ་ཉལ། ཞོགས་པ་ཡར་ལངས་དེ་རང་རང་ལས་ཀ་བྱེད་ཡོད་ད་ཞེ་ད་ཞེ་དོ་ཡ། ཡིན་ནའི་ང་དེ་འདྲས་ཀྱི་ཞེད་སྣང་འདྲ་དམིགས་བསལ་གང་སླེབས་མ་སོང་ར། ག་ཅི་ན་ང་རང་གི་ད་བསྡད་ས་ཅིག་རག་ར། བསྡད་ས་ཅིག་རག་དུས་ཙམ་པ་ལ་ཕྱི་ལོགས་ཉལ་བས་ལ་ད་ནང་ལ་ཉལ་ན་ད་ནང་ལོགས་ཉལ་ན་ད་དུང་ཡང་སེབ་ཊི་ཚ་ཡོད་ར། འོ་འདྲ་བྱས་ནས་ད་ང་དེ་དུས་ཙམ་པ་ལ་ཨེ་འདྲ་བྱས་ནས་འཚོ་བ་སྐྱེལ་ཡིན་ར། ཨེ་འདྲ་མང་པོ་བྱས་སྒོར་མོ་2000འགྲོ་གླ་ཆ་འགྲོ་ར། ཡིན་ན་དཔེ་དགའ་ཡོད་ར། དེ་དུས་ཙམ་པ་ལ་གླ་ཆ་སྒོར་མོ་2000འགྲོ་རག་ར། ག་ཅི་ལ་གླ་ཆ་དེ་དུས་ཙམ་པ་སྒོར་མོ་2000རག་ར། ཨ་ནི་དཔེ་ད་ཕོན་ཆེན་པོ་བརྩི་ཡས་ཅོ། དེང་སང་སྒོར་མོ་2000ད་གས་ཀོ་བརྩི་མི་འདུག་ཨ་འདྲ་འགྲོ་རེད། དེ་ཉིན་མོ་འདི་འདྲ་ཞིག་ལས་ཀ་བྱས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 ་ཨེ་འདྲ་ཞིག་ད་ཨོ་སི་འགྲོ་དགོས་ར། དེ་དུས་ང་ད་དེ་འདྲ་ཀ་ལིམ་པུང་སའིཌ་དེ་ལ་ཉི་མ་ཏེ་ནུ་རེ་སི་ཊོ་རན་ལབ་ནི་ཡོད་ར། ཧི་མ་ལ་ཡ་དང་ཏེ་ནུ་རེ་སི་ཊོ་རན་དེ་སྦྱིན་བདག་གཅིག་རེད་ར། ཨ་ནི་ཏེ་ནུ་ བསྟན་ནོར་གྱི་རེ་སི་ཊོ་རན་འདི་ལ་ང་ཡང་ཡ་ང་ཡ་ལས་ཀ་ཡ་རང་ཅག་ཡ་བྱེད་འགྲོ་ཡ་ཡི་ལ་ཀེ་ཤར་བྱེད་ར། ཀེ་ཤར་བྱས། ཨ་ནི་ང་ཡ་གི་ལ་ཨོ་སི་དེར་ད་ལོ་གཅིག་ལྷག་ཙམ་དེར་ལས་ཀ་བྱས་ནས་ཡོད། ཨ་ནི་གླ་ཆ་སྒོར་མོ་4000་རེད་5000་རེད་ཅིག་ད་འདྲ་འགྲོ་རེད། ཨ་ནི་གླ་ཆ་ཡག་པོ་མེད། ཨ་ནི་ད་དེ་དཀའ་ངལ་ད་མི་འདུག་དེ་དུས་སྤུ་གུ་ཡོད་མ་ར། ཨ་ནི་འགྲིག་འགྲོ་ཞིག་འདུག་ར། ཨ་ནི་ཁང་པ་དེ་ཀྲི་པ་ལམ་ཁ་འགྲོ་ལ་ཁང་པ་ལ་བསྡད་ཡོད་ར། གླ་ཆ་ཁང་གླ་ཞེ་དྲག་མ་རེད། དགོན་པ་རྒྱུད་སྟོད་དགོན་པ་བཀའ་དྲིན་ལ་བརྟེན་ནས། ཨ་ནི་ཁང་གླ་དཔེ་ཁེ་བོ་རེད། གློག་རིན་ཡང་སྤྲད་ཡོད་མ་རེད། དངོས་གནས་ཤོན་དགོན་པ་ལ་ཡ་དེ་བཀའ་དྲིན་ཆེན་པོ་རེད་བ། ཨ་ནི་སྤྲད་ཡོད་མ་དེ་དུས་ད་དེ་ནི་ཐུབ་སི་འགྲོ་བཞིན་ཡོད་རེད། དེ་ཉིན་མོ་དེ་ང་རང་ད་སོ་དེ་དཔེ་ཀོ་རེད། ང་རང་དཔེ་ཀོ་ཆེ་དྲགས་ཡིན་ན་གང་ཞིག་ར། ང་རང་གི་ད་སོ་སོ་ལ་ཨ་ཅག་གཉིས་ཐུག་ར། ཨ་ཅག་ད་ཨ་ཅག་ཆོས་སྒྲོན་དང་ཨ་ཅག་ལྷ་མོ་ལགས་ར། ད་ཀྲི་པ་ལམ་ཁ་དེ་ཡོད་ར། ཁོ་གཉིས་ལ་ཡིན་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ལགས། ད་ང་དེ་བརྙན་ཐུང་དེ་མདུན་ནས་ར། ད་དེ་རིང་བརྙན་ཐུང་དེ་ང་ཐུགས་རྗེ་གནང་ལགས་ཡ་མང་པོ་ཡོད་ར། ཐུགས་རྗེ་གནང་ལགས་ར། ཁོ་གཉིས་བཀའ་དྲིན་ལ་བརྟེན་ནས་ད་ཨ་ཅག་ལྷ་མོ་ན་ང་ལ་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ཆོས་སྒྲོན་ཁོང་ཚོ་ཡོད། ཨ་ནི་ཨ་ཅག་ལྷ་མོ་གིས་ང་ལ་ད་དེ་འདྲ་དེ་ང་རང་དེ་འདྲ་ལས་ཀ་བྱེད་ས་ཅིག་ཡོད་ར། འོ་དེ་ང་རང་ལ་ལས་ཀ་འཚོལ་རེད། ང་དཔེ་དགའ་བོ་བྱུང་སོང་ར། དེ་འདྲ་ང་རང་དེ་འདྲ་པ་དང་མི་ཚེ་ཡག་པོ་དང་དེ་འདྲ་ང་རང་དེ་ཚ་སུབ་སུབ་བསྡད་ཤི་འདུག་ད་ཨ་ཅག་ལྷ་མོ་གི་ལས་ཀ་དེ་ང་ལ་ར་འཚོལ་ཙང་ང་དེ་འདྲ་འགྲོ་ཆ་ར། གཞན་པ་ང་ད་ཟ་ཁང་འགྲོ་ལས་ཀ་འགྲོ་བྱེད་ག་ས་ད་ག་བ་ཡོད་ག་བ་ཡོད་ཧ་གོ་མ་ར་ཡ། དེ་ལས་ཀ་དེ་བརྟན་པོ་ར། འོ་དེ་བཞིན་ནི་ལས་ཁུངས་ལས་ཀ་དེ་ཚོ་བརྟན་པོ་འདུག་ཨ་ཡ། ཕུགས་བསམ་བློ་བཏང་ན་ཡག་པོ་ཞིག་བསྡད་ན་སོ་སོ་ད་གླ་ཆ་ན་ག་རེ་ཡིན་ན་ཡག་པོ་ཞིག་ནི་ཕར་ཡག་པོ་དཔེ་ད་སོ་སོ་བརྟན་པོ་བསྡད་ན་ཡག་པོ་འདུག་ང་ཡིན་ནི་བརྟན་པོ་ཞིག་བསྡད་ཡིན་ར། ང་རང་ཚོའི་དེ་འདྲ་ལས་ཀ་བྱེད་ས་འགན་འཛིན་ཡང་དཔེ་ཡག་པོ་ཡོད་ར། ང་རང་དཔེ་ཡག་པོ་བྱེད་ཡོད་ར། ང་རང་དཔེ་སྐྱིད་པོ་འདུག་དེ་འདྲ་ལས་ཀ་བྱེད་ས་ལ་ཡོད། དེ་འདྲའི་དཀའ་ངལ་ཆེན་པོ་ཞེ་དྲག་མི་འདུག་ར། ད་དཀའ་ངལ་མཚམས་མཚམས་ཡོང་སྲིད་ཀྱི་རེད། མིའི་མི་ཚེ་ནང་ལ་དཀའ་ངལ་མེད་པ་སུ་གཅིག་ཡོད་མ། འཇིག་རྟེན་འདི་ན་བསྡད་པའི་ཞོར་ལ་དཀའ་ངལ་དང་སྡུག་པོ་ཚང་མ་ཡོང་གི་ར། ཡིན་ནའི་སོ་སོ་གདོང་ལེན་བྱེད་གལ་ཆེན་པོ་ར། འོ་དེ་བྱས་ནས་ད་ང་རང་དེ་ལྟ་དཔེ་སྐྱིད་པོ་འདུག་ཨ་ནི་ཨ་ཅག་ཁོ་གཉིས་ལ་ཐུགས་རྗེ་གནང་ལབ་ཡིན་ན། ང་རང་ཚོ་གི་ལས་ག་རེ་རེད། ལས་ཁུངས་ཀྱི་འགན་འཛིན་ལ་ཡང་ཐུགས་རྗེ་གནང་ལབ་ཡིན་ར། ང་དཔེ་ཡག་པོ་བྱེད་ཡོད་ར། ཨ་ནི་ཁོ་ཚོ་ཐུགས་རྗེ་ལ་བཀའ་དྲིན་ལ་བརྟེན་ནས་ང་རང་དེ་འདྲ་དེ་ལྷ་སོ་སོ་ཚ་སོབ་སོབ་བསྡད་དང་ག་བ་འགྲོ་ན་ཁོ་ཚོ་ཐུགས་རྗེ་བཀའ་དྲིན་ལ་རེད། ཁོ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ། ཨ་ནི་དེ་འདྲ་པ་ད་ང་ད་དྷ་རམ་ས་ལ་གི་མི་ཚེ་དེ་འདྲ་འགྲོ་རེད། ད་འདི་བར་ལ་ང་ལ་དཀའ་ངལ་མང་པོ་འཕྲད་ཡོད་རེད། འདི་བར་ལ་ང་མང་པོ་མྱངས་ཡོད་རེད། ཨ་ནི་ད་འདི་དེ་འདྲ་2012་བར་དེ་ཡོད་ར། ད་ང་དཔེ་མང་པོ་མྱངས་ཡོད་རེད་ལ། ད་2012་ནས་བྱས་ད་འདི་བར་ལ་ལོ་དགུ་ཙམ་ང་མང་པོ་མྱངས་རེད། ད་མང་པོ་མྱངས་རེད་ལ། ང་ལ་དཀའ་ངལ་མང་པོ་འཕྲད་ཡོད་རེད། ཨ་ནི་ག་ལ་འོར་ད། ད་དཀའ་ངལ་ཤིན་ཏུ་མང་པོ་འཕྲད་མྱོང་ཡོད་ར། ད་འདི་ང་བཤད་མེད་ར། ཁ་ཤས་ན་ན་བཤད་དགོས་རྒྱུ་མཚན་ཆགས་ཡི་མི་འདུག་ད་འདི་ཚོ་བཤད་ན་ང་རང་སྐྱིད་པོ་མེད་པ་ཆགས་ས་ལ། བཤད་དགོས་རྒྱུ་མཚན་ཆགས་ཡི་མི་འདུག་ད་འདི་བར་ལ་ང་དཀའ་ངལ་དཔེ་མང་པོ་བྱུང་སོང་ར། ཡིན་ནའི་ང་དེ་འདྲས་ཤེས་ཡི་མེད་ར། ད་ང་རང་དྷ་རམ་ས་ལ་བསྡད་པའི་ཞོར་ལ་ང་རང་བཀའ་དྲིན་ཆེན་པོ་མི་དེ་ཡམ་སི་གི་བཀའ་དྲིན་ཆེན་པོ་ལ་བརྟེན་ནས་ང་རང་ལས་ཀ་དེ་དེ་འདྲས་འགྲོ་ཅིག་རག་སོང་ར། ལས་ཁུངས་དེ་འདྲས་ཅིག་ལ་རག་སོང་། འགན་འཛིན་ཡག་པོ། ཨ་ནི་ང་རང་ལས་ཀ་བྱེད་ས་ལས་རོགས་ཚང་མ་དཔེ་ཡག་པོ་ར། བྱས་ཙང་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། འོ་དེ་འདྲ་འགྲོ་ཅིག་ལ་ཉེ་བྱུང་སོང་། ད་ངས་མོ་ཙི་ལོ་ཙི་ཏོག་ཙམ་འདི་ལྟར་རེད་ད་ལོ། ད་ཚང་མ་བཤད་ན་ཡ་ཨ་ནི་བཤད་ཚད་ཡོད་མ་རེད། ང་ཡི་སྐྱིད་པོ་མེད་པ་ཆགས་ཡི་ར། མི་གཞན་པ་དེ་ལ་ད་སྐྱོ་གླུ་རྐྱང་རྐྱང་བཤད་ན་ཡ་ཆོ་སོས་མཐོང་གི་མི་འདུག་ར། ང་སྡུག་པོ་མང་པོ་མྱངས་མྱོང་ཡོད། དྷ་རམ་ས་ལ་བསྡད་ནས་ཡོད། དཀའ་ངལ་མང་པོ་འཕྲད་མྱོང་ཡོད་ར། སྡུག་པོ་དཔེ་མང་པོ་མྱངས་མྱོང་ཡོད་ར། ཨ་ནི་ག་ལ་འོ་རེད། ཤི་མ་ཤི་མྱངས་མྱོང་ཡོད་ར། ཡིན་ན་ང་ད་དེ་ཚོ་བཤད་དགོས་རྒྱུ་མཚན་མི་འདུག་ར། ཨ་ནི་ང་རང་གི་ད་ལས་ཀ་རག་སྟངས་འདྲ་བོ་དང་ང་རང་ལ་བཀའ་དྲིན་ཆེན་མོ་ཡོད་མེད་དེ་ང་རང་བརྙན་ཐུང་དེ་ནང་ལ་བཤད་གལ་ཆེན་པོ་འདྲ་ཞིག་མཐོང་སོང་ར། བརྙན་ཐུང་དེ་བརྒྱུད་ནས་ཨ་ནི་ངས་སྐད་ལ་ད་ང་རང་ར་ད་སོ་སོ་ང་ལ་ཡག་པོ་བྱེད་མཁན་དཔེ་མང་པོ་ཡོད། ང་རང་རོགས་པ་བྱེད་མཁན་ཡོད། ཨ་ནི་ཚང་མ་ལོ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་དེ་བརྙན་ཐུང་དེ་ཟིན་ལབ་ཡིན་ར། དམིགས་བསལ་གྱི་ཁྱེད་རང་ཚང་མ་ལོ་ལ་བརྙན་ཐུང་གཟིགས་མཁན་ཚང་མ་ཡིས་ང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། ང་རང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ། ང་རང་གི་དེ་རིང་བརྙན་ཐུང་འདི་ཙམ་ཡིན། འདི་ང་རང་གི་ད་མདོར་བསྡུས་རོ་འདི་ཙམ་རེད་ར། ད་ཚང་མ་ངས་བཤད་མེད་ར། ཨ་ནི་ཚང་མ་ལོ་དགོངས་འགལ་མེད། ཡང་བསྐྱར་བཤད་རོགས་ཞེས་ད་མ་ལབ་རོགས་བྱེད་ཡ། ཡང་ཁ་ཤས་ཀྱིས་ཡང་ཁྱོད་སྡུག་པོ་མྱངས་སོང་ལབ་ར། ཡང་ཁྱོད་སྡུག་པོ་ཚོ་ག་རེ་མྱངས་སོང་ཡང་ཅིག་བཤད་ད་ལབ་ཡི་ར། འདི་ཚོ་ང་བཤད་ཐུབ་ས་མ་རེད་ལབ་ཡི་ར། འདི་ང་རང་གི་ཡང་སོ་སོ་གི་སེམས་པའི་གི་དཀའ་ངལ་འདྲ་བོ་ཞིག་ར། ཡིན་ན་དཀའ་ངལ་དེ་ད་ཚང་མ་བཤད་དགོས་རྒྱུ་མཚན་ཆགས་ཡོད་མ་རེད་ར། ཚང་མ་བྱས་ན་སོ་སོའི་སྐྱིད་པོ་མེད་པ་ཆགས་རེད། མི་གཞན་པ་དེ་སྐྱིད་པོ་མེད་པ་ཆགས་ན་ཆོ་སེ་མི་འདུག་འོ་བྱས་ཙང་ང་བཤད་སྙིང་འདོད་མ་སོང་ར། བྱས་ཙང་ནི་ང་རང་གི་མདོར་བསྡུས་འདི་ཙམ་ཡིན། ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱེད་རང་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་། དེང་སང་གནམ་གཤིས་གྲང་ད་ཆར་པ་འདྲ་བོ་བརྒྱབ་ཏིས་ཏིས་ང་གྲང་མོ་འདྲ་བོ་ཚོར་སོང་ར། ད་ཧ་མ་སོང་ར། ནི་ག་ལ་འོ་རེད། ག་བ་འགྲོ་ན་ནི་གཟབ་གཟབ་གནང་ར། ད་དེང་སང་ཆར་པ་བརྒྱབ། ཆར་པ་ཤུགས་ཆེན་པོ་བརྒྱབ། ལམ་ཁ་དེ་ཚོ་ལུག་ཡར་མར་འགྲོ་དུས་ད་མོ་ཊ་ང་ཚོ་བོད་པ་ནང་ལ་མོ་ཊ་བཏང་མཁན་དང་སྦག་སྦག་བཏང་མཁན་མང་པོ་ཡོད་ར། ག་བ་ཡིན་ན་ད་གཟབ་གཟབ་བྱེད། མི་སུ་ཡིན་ན་ཡོད། ནི་ཚང་མ་ལོ་ལ་ལྕགས་པོ་བྱེད་ལབ་ར། ཚང་མ་ལོ་ཐུགས་རྗེ་གནང་། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་ག་པར་འགྲོ་ན་ཡི་གཟབ་གཟབ་གནང་རོགས་གནང་། ཚང་མ་ལོ་ཚེ་རིང་། ལགས་སོ་ཐུགས་རྗེ་གནང་།